དུས་དང་རྣམ་པ་ཀུན་ཏུ་གང་ལྟར་བོད་མི་རིགས་ཀྱི་ཡོངས་ཀྱི་ཞབས་འདྲེན་དུ་མ་གྱུར་པ་ཅིག་དང་། བོད་མི་རིགས་ཡོངས་ཀྱི་ཨ་ནི་མཚན་ལ་དགོངས་འདེགས་ཡོང་ཡ་ཅིག་དེ་འདྲ་ཅིག་གི་དོན་དག་ལ་ཡང་ཚང་མས་ཨ་ནི་འབད་བརྩོན་བསྐྱེད་བྱས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་གཞན་དག་ང་དམིགས་བསལ་ཅིག་ཅིག་ལ་ཡིན་ཟེར་མཁན་ཞུ་ཤེས་ཡ་ཟེར་མི་འདུག་ལ། ཞུ་དགོས་ཡ་ཟེར་མཁན་མི་འདུག་གཙོ་ཆེ་ཤོས་ཡིན་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་དངོས་གནས་མ་ཡིས་བུ་ལ་ཇི་ལྟར་གདམས་པ་བཞིན་དུ་ཨ་ནི་གནང་གི་ཡོད་རེད། དེ་རིང་ཁ་སང་ད་འཕྲུལ་ཆས་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཉིན་རེ་ཉིན་རེའི་མཛད་འཕྲིན། ཉིན་རེ་ཉིན་རེའི་བཀའ་སློབ་གསུང་ཆོས་གང་དང་གང་ཡིན་ནའི་ལམ་སང་ལམ་སང་དངོས་སུ་ཕ་གི་མཇལ་ཆོག་ཡ་དང་དངོས་སུ་ཐོས་ཆོག་ཡ་དེ་འདྲས་ཀྱི་གོ་སྐབས་བཟང་པོ་ཡོད་རེད། དེ་འདྲས་ཡིན་དུས་དེ་གས་དེ་ང་ཚོས་བེད་སྤྱོད་བྱས་པའི་དུས་ཚོད་ཆུད་ཟོས་སུ་མ་སོང་བར་གང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གང་གནང་གི་ཡོད་པ་དེ་གས་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཕ་གི་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་སློབ་སྦྱོང་བྱས། ཡང་ནས་ཡང་དུ་ཕ་གི་བརྟག་དཔྱད་བྱས་བྱས་གང་ལྟར་ཅིག་རྒྱལ་བའི་བཀའ་སློབ་རབ་རིམ་པ་མང་པོ་གནང་ཡོད་པ་དེ་གས་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་རེད་རྩ་ཆེན་པོ་རེད་ཟེར་ནས་ཅིག་མིག་དཔེ་བཟང་བཟང་བྱས་པ་ལྟ་བུ་མ་ཡིན་པ། ཉིན་རེ་ནས་ཉིན་རེ་བཞིན་དུ་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཆུ་ཚོད་24འི་ནང་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་གས་དེ་ང་ཚོར་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་ཡང་ནས་ཡང་དུ་ཕ་གི་བརྟག་དཔྱད་བྱས་བྱས་ཡིན་གཅིག་མིན་གཅིག་མཐུན་པ་ཅིག་ཡོང་ཡག་ལ་ཡང་ཨ་ནི་འབད་བརྩོན་བྱས་པ་ཡིན་ན། དེ་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གིས་ད་ག་ཟེར་བ་རེད། ཞབས་བརྟན་རིམ་གྲོ་བྱེད་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གིས་སྐྱེ་བ་ཕྱི་མའི་ལམ་རྒྱགས་ཟེར་ནས་དེ་ལས་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཚོ་ཚང་མ་ལོག་གི་ཨ་ནི་གལ་ཆེ་ཤོས་ཅིག་ལ་ཡང་ཚང་མ་ལོག་པ་མཐུན་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་རང་ཚོ་ཅིག་ཆོས་བརྒྱུད་ཡིན་ནའི་རེད། ད་བོད་གངས་ཅན་གྱི་ལྗོངས་ལ་ད་རེས་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་རེད་མ་གཏོགས་པའི་དེ་ལས་ལོགས་སུ་བཀར་བ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མི་གྲུབ་མཐའ་སོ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 ་གི་ཅིག་ཕྱག་བཞེས་བཀའ་སྲོལ་ཏོག་ཙམ་ཏོག་ཙམ་མི་འདྲ་ད་ཡོད་རེད། དེ་ཡིན་ན་ཡང་ཐ་མ་གང་ལྟར་ཐ་མའི་བར་གའི་བབས་སོ་དུ་མ་སོང་གཅིག་རེད། ད་ནང་བཞིན་ང་རང་ཚོ་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ད་ཡང་ཅིག་ད་ཆོལ་ཁ་གསུམ་གྱི་གང་ལྟར་ས་ཁུལ་ལ་ཡོད་པའི་མི་རིགས་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདྲེན་མཁན་ཡིན་པ་གཅིག་པ། ཨ་ནི་ང་ཚོ་ཚང་མ་ལོག་གི་མངོན་འདོད་བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡག་ཅིག་དང་རྒྱལ་བ་རིན་པོ་ཆེ་གི་གང་ལྟར་བཀའ་དགོངས་སྒྲུབ་ཐུབ་པ་ཅིག་ཡོང་ཡག་ཅིག་བསམ་པ་བྱེད་མཁན་ཚང་མ་ལོ་གཅིག་གྱུར་རེད་དེ་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ནི་ང་ཚོ་ཚང་མས་ཅིག་ཕྲན་བུ་ཕྲན་བུ་གི་དོན་དག་ཆུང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 ་ལ་ཡག་གོ་མ་བོར་བྱས་ཅིག་རྩ་དོན་ནི་ང་ཚོ་སྒྲུབ་ཡག་ལ་ཡག་ཚང་མས་ནུས་ཤུགས་གཅིག་ཏུ་སྤུངས་ནས་ཨ་ནི་སྒྲུབ་ཐུབ་པ་བྱུང་ན། ང་ཚོ་རྩ་དོན་འདི་སྒྲུབ་ཐུབ་པ་བྱུང་བ་ཡིན་ན་ཨ་ནི་སྒེར་སོ་སོ་གི་ཅིག་ཆོལ་ཁ་སོ་སོ་གི་མངོན་འདོད་ཡིན་ན་ཡང་འགྲུབ་འགྲུབ་པ་རེད། དེ་མེད་ན་རྩ་དོན་འདི་སྒྲུབ་མ་ཐུབ་པ་ཡིན་ན་ཡང་ང་ཚོ་སོ་སོ་གི་སྒེར་གྱི་དོན་དག་ཡིན་ན་ཡང་འགྲུབ་ཡག་ནམ་ཡང་འགྲུབ་ཡག་སྒྲུབ་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡི་ཁ་སོ་བར་བྱས་ནས་ཨ་ནི་སྙིང་པོ་དུ་མ་སོང་ན་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ད་ལྟ་བར་དུ་ཡིན་ན་མ་གཞི་ཡག་ཐག་ཆོད་ཡོད་རེད་དེ། ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་ཚང་མ་ལོག་གི་མཐུན་པོ་ཡག་པོ་ཞིག་ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་སྙིང་པོ་ན་ཡང་དེ་གསུང་གི་ཡོད་རེད། ག་དུས་ཡིན་ན་མཐུན་པོ་བྱེད་དགོས་རེད། ཚང་མ་མཐུན་ལམ་དུ་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ང་ཚོ་ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་ཡང་དམ་ཚིག་གཙང་མ་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཅིག་ས་དང་ལམ་བགྲོད་ཡ་དང་ཉམས་དང་རྟོགས་པ་སྐྱེ་ཡ་ཟེར་ཡ་དེ་འདྲ་དཀའ་ལས་ཁག་པོ་ཡིན་པ་རེད། དམ་ཚིག་གཙང་མ་ཡོད་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་ཡག་པོ་ཡོང་རྒྱུ་རེད། ད་ནི་འཇིག་རྟེན་གྱི་ངོས་ནས་བྱས་པ་ཡིན་ན་ང་ཚོ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་རེད། དེ་ཡིན་དུས་ང་ཚོ་ནང་ཁུལ་ང་ཚོ་མི་ཉུང་ཉུང་ཡིན་ནའི་འདྲ། དཔལ་འབྱོར་སྐྱོ་པོ་ཡིན་ནའི་འདྲ། གང་ལྟར་ཅིག་ཡིན་ནའི་གང་ལྟར་འཛམ་བུ་གླིང་འདིའི་ནང་ལ་བོད་ཟེར་ཡ་ཅིག་ཟུར་དུ་ཆེ་ཆུང་དང་མང་ཉུང་ལ་མ་ལྟོས་པའི་ཅིག་ཡོད་བསྡད་པ་དེ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་བྱུང་བ་ཡིན་ན་ངས་ཏན་ཏན་ནུས་པ་ཐོན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ནའི་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ཆེ་ས་ནས་དམིགས་ཡུལ་དེ་བརླག་ཅིག་ཆུང་ཙག་ལ་ཡ་ཨེ་ནི་ཅིག་བཙལ་དུ་མ་སོང་རྒྱབ་ཀྱི་བསྡད་པ་ན་དེ་སྙིང་པོ་རྩ་ནས་མེད་པའི་ལས་ཀ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་དེ་ཚང་མ་ལོག་གི་ཐུགས་ལ་བཅག་པའི་ཐོག་ནས་ཨེ་ནི་ཅིས་ཀྱང་ཕ་གི་བ་དང་ཕྱག་ལེན་དུ་བསྟར་ཐུབ་པའི་གནང་རོགས་གནང་ཞུ།